ཨ་ནི་གལ་སྲིད་ཁྱེད་རང་སྲིད་སྐྱོང་ཞབས་བཀྱག་སྟེང་སླེབས་ཚེ་བོད་ནང་ལ་བོད་མི་ཚོ་ལ་ཐུགས་ཕན་ཡོང་བའི་ཅི་ཞིག་བྱེད་ཐུབ་བམ། ད་བོད་ནང་ལ་བོད་མི་ལ་དགོས་ཡ་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཞབས་སོར་འཁོད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། ད་ད་གིན་ནས་ངས་ཞུ་བསྡད་ཡ་དེ་དེ་རེད། བོད་ཀྱི་བདེན་མཐའ་གསལ་ཐུབ་ཡག་གི་འབད་བརྩོན་མཐར་ཕྱིན་པ་བྱེད་ཀྱི་ཡིན་ལ། དེའི་ནང་བཞིན་ཨ་ནི་བོད་ནང་གི་ད་ལྟའི་གི་གནས་སྟངས་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གི་སྐད་ཡིག་དང་འབྲེལ་བའི་གི་ཆོས་དད་རང་དབང་དང་འབྲེལ་བའི་གི་འདི་འདྲའི་གི་གནས་ཚུལ་ག་འདྲ་ཅིག་ཡོད་པ་ཡིན་ནའི་རེད། དུས་ཐོག་ལ་ཨ་ནི་རྒྱལ་སྤྱི་གི་སྡིངས་ཆ་ཐོག་ནས་རེད། དེ་ནང་བཞིན་རྒྱལ་ཁབ་སོ་སོ་གི་སྡིངས་ཆ་ཐོག་ནས་ནས་རེད། གང་ཅི་ཏོག་ཙམ་ནས་གི་བོད་ནང་ལ་ཕ་གིའི་རང་སྲོག་བློས་བཏང་བྱས་ནས་ལས་ཀ་བྱེད་མཁན་དེ་གའི་གནས་སྟངས་དང་། ཁོང་རྣམ་པ་གི་དེ་འདྲའི་གི་རླབས་ཆེན་གྱི་ཅིག་གི་མཛད་པ་བྱེད་རྒྱུ་དེ་གའི་དེ་ལ་སྐྱོང་ཐུབ་ཡག་གི་ཐབས་ཤེས་བྱེད་ཡག་དེ་ངས་100%ཤུགས་ཆེ་ཤོས་ནང་ནས་ཤུགས་ཆེ་ཤོས་ཅིག་སྤེལ་གྱི་ཡིན་ཞུ་ཡག་ཡིན།